མ་ཡོད་ཀྱི་ཐོ་མ་ཟེར་ད། ཐོ་མ་ཐོ་མེད་ད། ཐོ་མ་མེད་ཉོས་ཏེ་ཚོང་ཁང་དེ་བཙུགས་ནས། ད་ཁྱེད་རང་ཉོས་ཀྱི་ཁ་ཚིག་མ་གང་ང་རང་ཉོས་མི་ཚུགས། ཁོ་གཅིག་ཚིག་ཚོ་གཅིག་ལ་ད་འདུག་ད་གཅིག་ཚིག་ཤི་ད་ཁྱེད་ནོར་གཅིག་ཚིག་ཤི་ད། ཉོ་ག་ངས་ཕྱིན་མི་ཚུགས་ཁྱེད་རང་། ད་ཁྱོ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 ད་ཉོས། ད་ཁྱེད་སེང་ཡ་ཉོ་སེང་ཡ་ཁྱོད་ཁྱོད་འདིར་ཉོས་ད། སེང་ཡ་ཉོ། ཁྱེད་རང་དངུལ་མེད། མེད། ད་ཁྱོད་ཉོས། ཁྱེད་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 ཁྱེད། ཁ་སང་བབས་བྱུང་བས། སུ། ཁ་སང་ཆང་མར་གྱི་ཁྲོམ་བྱོན་ཉེ་གབ་བྱོས་ཟེར། དེ་དེ་དེ་ཤ་ཀྱེ། ཨ་ཁ་ཤོ་ར་ང་ཁྱེད། ཁྱེད་རོབ་སི་ད་ཨུ་ཤི་ཨ་འདྲ་བྱུང་རོབ་སི་ད། ད་ཁྱེད་ང་ངོ་ཚ་ཡིན་ང་ངོ་ཚ་ང་ངོ་ཚ་ང་ངོ་ཚ་བ་ཁྱེད། རོབ་སི་ད་ཞུ་བ་གང་བ་ང་ར་བྱེད་ཆོག་ད་ཁྱེད་ཁོས་འདི། ད་ཁྱེད་རོབ་ང་ང་གི་དེ། ད་ཅིག་ཇི་ད་རོབ་ཇི་ད། ངས་ཁྱེད་ར་འདི་གས་ཁྱེད་ར་ཙི་གི་ལ། ད་ལོང་ཐུབ་བྱ། ད་མ་ཉོས་ཤོག་ད་མ་གོ་རེ་ཀྱེ། ད་མ་ཉོས་ཤོག་ལ་ད་མ་མོས་ང་ཉོས་ལ། ད་ཁྱེད་ལོང་ཐུབ་བྱ་ལེ། ཨ་ཅག་ཝི་ཤིན་ཆ་ད། སུ་ཡིན་མ་ར། ང་ཨ་ཅག་རང་རོགས་པའི་རོགས་པ་ཡིན། ག་རེ་གསུང་བ་རེད། ངས་རང་ངོ་མ་ཤེས་པ་གང་ཡིན་སུ་ཝི་ཤིན་སྤྲད་པ་རེད་ཨ། ངའི་རོགས་པ་ཅིག་ཨ་ཅག་རང་གང་ཞིག་འདུག་ཨ་ཅིག་ཅག་ད་ཟེར། ད་ངས་མང་པོ་ད་ཨ་ལེ་རང་མིང་རྒྱག་དེ་ཕར་ཕྱིས་འོ་ང་ནི་སེ་བ་ངོ་། ཅིག་ཅག་ད་ཀུ་ཅག་ཅག་མེད་མེད་མེད། ཅིག་ཅག་ད་ཀུ་ཅག་ཕ་གི་ད་ཕ་གི་ད་ང་བྱ་བ་ཡོད། ང་བྱ་བ་ཡོད་ང་བྱ་བ་ཡོད། ཀུ་ཅག་ཅག་ཀུ་ཅིག་ཅག་ད་ཅིག་ཅིག་ཨ་ཅག་ད་ཁུ་ཚོ་ཨང་གྲངས་ཆེ་ད་ཅག་ཁུ་ཚོ་རང་བཞིན་ནང་ལ་གར་ཆུ་རང་དེ། ཨང་གྲངས་ཆེ་ད་ཅག་ཁུ་ཚོ་ཕ་རྒྱུ་ད་ཨ་སི་ང་ནི་ད་བོད་ད་ཅེ་ཨ་སི་ང་ནི་ཁུ་ཚོ་མི་ཉོན་པ་རེད་ད་ག་རེ།